ང་ཚོ་མང་ཆེ་ཅིག་གིས་རྩོད་རྙོག་ལ་གདོང་ལེན་བྱེད་པའི་སྐབས་སུ་ལ་རྩོད་རྙོག་ལ་གདོང་ལེན་མ་བྱས་པ་བྱས་གང་ཟག་ལ་གདོང་ལེན་བྱེད་ཡོང་དུས་ཙང་ནས་ང་ཚོ་དཀའ་ལས་དེ་འཕྲད་ཀྱི་ཡོད་རེད། བྱས་ཙང་ད་ང་ཚོ་རྩོད་རྙོག་ལ་གདོང་ལེན་བྱེད་དགོས་ཀྱི་ཡོད་ན་གལ་ཆེ་ཤོས་དེ་ག་རེ་ཟེར་ལབ་ན། དང་པོ་མི་དང་མི་གི་འབྲེལ་བ་སླར་གསོ་བྱེད་ཡ། ཨ་ནི་འབྲེལ་བ་སླར་གསོ་ཆགས་པ་ཡིན་ན་གནད་དོན་ལ་ཡ་ཐག་གཅོད་དང་གནད་དོན་ལ་འགྱུར་བ་བཏང་ཡ་ལ་ལས་སླ་པོ་ཞིག་ཡོང་གི་ཡོད་རེད། བོད་ཀྱི་རྩོད་རྙོག་འདུམ་འགྲིག་ལྟེ་གནས་ཁང་དབུ་བརྙེས་ནས་ལོ་ངོ་25་འཁོར་བའི་ཉིན་མོ་དང་བསྟུན་བྱས། ལྟེ་གནས་ཁང་འདི་གིས་བོད་པའི་སྤྱི་ཚོགས་ཙམ་མ་ཡིན་པར་མི་སྒེར་གྱི་འཚོ་བ་ལ་ཡང་ཕན་ཐོགས་ཕྲན་བུ་བསྒྲུབས་ཡོད་པ་འགྲེལ་བརྗོད་གནང་གི་འདུག། ང་རང་སྒེར་གྱི་བསམ་པ་ལ་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་རྩོད་རྙོག་འདུམ་འགྲིག་ཁང་འདྲ་བོ་གི་ཚོགས་པ་ཞིག་དགོས་ཡ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག། ག་ཅི་ལབ་ན་སྔོན་མ་ང་རང་ཡིན་ན་ད་རྩོད་རྙོག་འདུམ་འགྲིག་ཁང་གི་ཟབ་སྦྱོང་འདི་མཉམ་ཞུགས་བྱེད་མྱོང་མེད་དུས་ཙམ་པ་ཁོ་རང་ཚོ་གི་ཟབ་སྦྱོང་ག་རེ་སྤྲད་ཀྱི་ཡོད་མེད་སྒང་ལ་ཧ་གོ་གི་མི་འདུག། ད་དེ་ཟབ་སྦྱོང་ནང་ལ་མཉམ་ཞུགས་བྱེད་དུས་ཙམ་པ་ལ་ང་རང་ཚོ་རྩོད་རྙོག་ལབ་ཡ་དེ་ཡིན་གཅིག་མིན་གཅིག་ཆེན་པོ་དགོས་ཡ་ཡོད་མ་རེད། སྒེར་སོ་སོ་ནང་ཁུལ་བསམ་བློ་ནང་ལོགས་འཁོན་འཛིན་ཡིན་སྲིད་ཀྱི་རེད་དེ། དེ་ཚོ་གདོང་ལེན་ག་འདྲ་བྱེད་དུས་དེ་ཚོ་གདོང་ལེན་བྱེད་པའི་གཞུག་གུ་ལ་ང་རང་ཚོ་དུས་ཚོད་བསྲི་ཚགས་ཐུབ་ཀྱི་རེད། ཁོ་དཔལ་འབྱོར་ཡིན་ནའི་རེད། ག་རེ་ཡིན་ནའི་ང་རང་ཚོ་བསྲི་ཚགས་མང་པོ་ཞིག་བྱེད་ཐུབ་ཀྱི་རེད། དེ་ཡིན་དུས་ནུས་པ་མཉམ་སྤུངས་བྱེད་ཡ་ཡིན་ན་འདྲ་ལས་ཀའི་ཐོག་ལ་ཡ་ནུས་པ་ཤུགས་ཆེན་པོ་ཞིག་སླེབས་ཀྱི་རེད་བསམ་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག། ང་ཚོ་ཚང་མ་ག་དུས་ནས་ནེ་གེ་ཊིབ་ལི་ལྟ་ཡ་ཅིག་ཡོད་མ་རེད། རྩོད་རྙོག་ལབ་ན་ད་གཞན་ཚོ་སྡུག་ཅག་ཡིན་པ། But I think དེ་ཚོ་གལ་ཆེན་པོ་རེད་ཤག། Like even བསམ་ཚུལ་མ་འདྲ་བ་ཅིག་ཡིན་པ་ཡིན་ནའི་ཡག་པོ་ཐོག་ནས་རྩོད་རྙོག་ལྟ་ཡ་འདུག། ཨ་ནི་སུ་དཀའ་ངལ་ཅིག་ཡིན་པ་ཡིན་ན་ང་ཚོ་གདོང་ལེན་བྱས་ཆགས་ཀྱི་འདུག་ར། འདི་འོ་དེ་ཡིན་ཙང་ཨ་ནི་བོད་ཀྱི་རྩོད་རྙོག་འདུམ་འགྲིག་ཁང་དེ་འདྲའི་ཚོགས་པ་གལ་ཆེན་པོ་རེད་བསམ་གྱི་འདུག། ད་ལྟའི་གི་དུས་ཚོད་དང་སྤྱི་ཚོགས་ཅིག་ལྟ་དུས་ར། དམག་དང་ག་རེ་ཡིན་པ་ཡིན་ནའི་ཨ་ནི་ཕོ་མོ་འདྲ་མཉམ་ཡིན་པ་ཡིན་ནའི་དེ་ཚང་མ་ནང་ལ་ང་ཚོ་གྲོས་མོལ་ད་འཚེ་མེད་ཞི་བའི་ཐོག་ནས་དགོས་ཡོད་དུས་I think འདི་གལ་ཆེན་པོ་རེད་ལབ་ནས་འོ་དེ་ཞུ་ཡ་ཡིན། གངས་ཅན་སྐྱིད་གཤོངས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་སྙན་སྒྲོན་ཞུ་གི་ཡོད།